ཨོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བོད་མི་ཡོངས་སུ་གི་ད་ལོ་གསར་ཚེས་པ་15་སླེབས་ཀྱི་ཡོད་རེད། ད་དེ་རིང་ཚེས་པ་15་མཐའ་མ་དེ་རེད། ཚང་མ་ཅིག་ད་15་མཆོད་པ་དུ་ཤེས་ང་ཚོ་དུ་མཇལ་ཁ་འགྲོ་ཡ་ད་དེ་འདྲས་རེད། ད་དེ་རིང་དགོན་པ་ཁག་ལ་ཡ། ད་རྣམ་པ་ཚོ་ཞུ་ཡ་ཅིག་ལ་ག་རེ་འདུག་ཟེར་ན། ད་ཞེ་དྲག་ཞུ་ཡ་གང་ཡང་མེད་རེད་བ། ད་ང་རང་ཚོ་ལོ་གསར་དེ་མཐའ་མ་དེ་ད་རེས་ཚར་འགྲོ་གི་ཡོད་ས་མཁན་གྱི་ཚང་མ་དགོན་པ་མཆོད་མཇལ་ཕེབས་ཡོད་རེད་བ། ད་བོད་དགོན་པ་མཆོད་མཇལ་ཕེབས་དུས་ཙམ་པ་ངའི་བསམ་ཚུལ་ག་རེ་ཟེར་དགོས་ཟེར་ན། ང་རང་ཚོ་བོད་པ་ཡིན་ཟེར་བའི་རྐྱེན་གྱིས་ཨ་ནི་ཚང་མས་ཀྱི་ཕྱུ་པ་དང་ཨ་ནི་བོད་ཟས་འོག་འཇུག་དང་དུ་མཆོད་ན་བསམ་དྲན་གྱི་འདུག་གང་ཡིན་ཟེར་ན། ད་ཕྱུ་པ་དང་བོད་ཟས་འོག་འཇུག་གོན་ནས་ཨ་ནི་ཕེབས་དགོས་དེ་རྒྱུ་མཚན་ག་རེ་ཟེར་ན། ད་བསམ་བློ་ཞིག་བཏང་དང་། ང་ཚོ་དགོན་པ་ཁག་ལ་ད་མཆོད་མཇལ་ཕེབས་དགོས་ར། དགོན་པ་ཁག་མཆོད་མཇལ་ཕེབས་དུས་ང་ཚོའི་གི་ཕྱུ་པ་དང་ནི་སྤྱིར་བཏང་གི་ད་བ་ལ་ཡ་ཕྱུ་པ་མཆོད་ཚར་རྗེས་ལ་བ་ལ་ཀོ་བ་མཆོད་དེ་ཡིན་གཅིག་མིན་གཅིག་མཆོད་གནང་བ་རེད། ཨ་ནི་ཁོ་རང་འགྲོ་སྟངས་འདྲ་བོ་ཕྱུ་པ། འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་ཟས་འོག་འཇུག་བྱས། ཨ་ནི་ཕྱུ་པ་དེ་གོ་དེ་གོ་བྱས་བ་ལ་ནི་ཀོ་བ་མཆོད་དེ་གྱོན་པ་ཡིན་ན་སྤྱིར་བཏང་གི་ད་ཁོ་རང་གི་ཆས་གོས་ཕྱུ་པ་ཏག་ཏག་ཞིག་བསྡད་ཡོད་རེད་ད། ཨ་ནི་དགོན་པ་ཁག་ལ་ཕེབས་པ་ཡིན་ན་ང་རང་ཚོ་མཆོད་མཇལ་ཞིག་ཕེབས་དུས་ཙམ་པ་དེ་ང་ཚོའི་གི་གང་ཡིན་ཟེར་ན་བླ་མ་དང་སངས་རྒྱས་ཚོ་ལ་གུས་ཞབས་བྱེད་དུས་ད་དུག་ལོག་དུ་ཆས་གོས་དེ་གོན་འགྲོ་གི་ར། ང་རང་ཚོ་བོད་པའི་ཆས་གོས་དེ། འོ་དེ་ད་ཁ་ཤས་ཀྱིས་འདི་འདུག་བ། ཡང་གོས་ཐུང་འདྲ་བོ་གོན་ནས་བསྡད་ཟེར། དཔེ་མི་རེ་བ་རེ་བ་དེ་འདྲ་གོན་ད་དེ་ཚོ་སྤྱིར་བཏང་ག་རེ་ཟེར་དཔེ་མི་ཕྲུ་གུ་གསར་པའི་གི་ད་འཛམ་བུ་གླིང་ནང་ཕེ་ཤན་རེ་འདྲ་བོ་ཞིག་དང་། ང་ནི་ཕེ་ཤན་འདྲ་བོ་ཞིག་མཐོང་གི་མི་འདུག་དེ་རེ་སྐྱོ་དེ་ཅིག་ད་དུག་ལོག་མེད་པ་འདྲ་བོ་ཞིག་ད་བསམ་གི་འདུག་བ། ད་དེ་ཕེ་ཤན་འདྲ་བོ་ཞིག་མཐོང་གི་མི་འདུག་ད་དེ་ཕར་བཞག་ཞོག་ཁྱད་མི་འདུག་ཡིན་ནའི་ད་ད་རེས་ཉིན་མོ་དེ་ག་རེ་ཟེར་ན། ད་རྩ་ཆེན་པོ་རེད། གལ་ཆེན་པོ་རེད། ད་ང་རང་ཚོ་ལོ་གསར་མཐའ་མ་ད་རིང་ཚར་འགྲོ། ལོ་གཅིག་གི་ལོ་གསར་ཞུ་རོགས་དེ་ད་རིང་རྫོགས་འགྲོ་བ་རེད། དེ་ཡིན་དུས་ཙམ་པ་ལ་ད་མཆོད་མཇལ་གྱི་དུས་ཚོད་ལེན་དུས་ཙམ་པ་ལ་རྣམ་པ་ཚོ་གི་ད་ཆས་གོས་དེ་ག་རེ་ཡིན་ནའི་ཟེར་ན། ང་ཚོ་ཕྱུ་པ་དང་བ་ལ་ཇུ་ཏ་གོན་པ་ཡིན་ན་ཕྱུ་པའི་བ་ལ་ཇུ་ཏ་འོ་ནས་ཞིག་ན་ཀོ་བ་ཇུ་ཏ་གོན་དགོས་རེད་མ་གཏོགས་སི་པོར་ཊི་ཤུ་འདྲ་པོ་ད་ཅིག་གོན་དགོས་ད་དེ་ལེན་པོ་ཁྱོན་ནས་མི་འདུག་བསམ་བློ་བཏང་པ་ཡིན་ན། ང་ཚོའི་འགྲོ་སྟངས་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ཚང་མས་གུས་ཞབས་བྱེད་དེར་ད་ད་རེས་བླ་མ་དང་མཇལ་ཁར་དུས་ཙམ་པ་ལ་ང་ཚོས་ཕྱུ་པ་དེ་གོན་དགོས་ཏེ། ཕྱུ་པ་དང་བོད་ཟས་འོག་འཇུག་དང་ཅིག་གོན་དུས་དེ་བླ་མ་ལ་གུས་ཞབས་སྤྲད་ཞིག་ཏུ་གོན་དགོས་རེད་བ། འོ་འདི་རེད་བསམ་གི་ང་རང་བསམ་ཚུལ། འོ་འདི་ད་འདི་འདི་ཁ་ཤས་ཀྱིས་ད་སང་ཉིན་ཚེས་པ་15་ཡིན་ཟེར་ཏེ་ད་རེས་དགོང་དག་ཞོགས་ཀས་སྔ་པོ་ཡར་ལངས་བྱས་ནས་ཚང་མ་ཡར་བཞེངས་ནས་ཞོགས་ཀས་སྔ་པོ་ཡར་བཞེངས་ནས་གཟུགས་པོ་དེ་བཀྲུས་གཙང་མ་གཙང་རྐྱང་བཟོས་པ་ལུས་ལ་བཙོག་པོ་ཅང་མེད་པ་བཟོས་བྱས་ནས་དུག་ལོག་གཙང་མ་ཞིག་གོན་ནས་ད་ང་ཚོ་དགོན་པ་ལ་ཕྱིན། དགོན་པ་ལ་འདུག་འགྲོ་གི་ར། ད་སྐོར་ར་ཕེབས་ཡ་རེད་བ། ད་ད་རེས་དགོན་པ་འདུག་ཟིན་ད་ང་ཚོས་མཇལ་ཁ་ཞུ་ཡ་ད་དེ་འདྲའི་ཐོག་ལ་ཡ་འདུག་ཟིན་ནས་ད་རེས་ཞོགས་སྔ་པོ་འདུག་དགོང་དག་ནས་གྲ་སྒྲིག་བྱས་ནས་ཞོགས་སྔ་པོ་འདུག་ཟིན་ད་ཁྲུས་གཙང་མ་རུ་རྒྱབ་ཚང་མ་བྱས་ད། བུ་མོ་ཡིན་ན་རྣམ་པ་ཡིན་ན་ག་རེ་ཡིན་ན་སྟོན་དགོས་བྱས་ད་ཚང་མ་བྱས་འགྲོ་དགོས་རེད་བ། ད་འགྲོ་ཡ་ད་གང་ཟེར་ན་ང་ཚོ་གི་ད་བུ་མོའི་ཕྱུ་པ་འདུག་རྒྱན་ཆ་འདུག་གོན། དཔེ་མི་ཤེས་ཨང་། ཁ་ཤས་ཤིག་ལ་ཡང་རྒྱན་ཆ་གོན་ན་འདི་ཞེ་པོ་ངོམ་སོ་རྒྱག་གི་འདུག་ཟེར། འདི་ངོམ་སོ་ག་གེ་མ་རེད་ད། འདི་ཆས་གོས་དེ་ཡོད་ན་ཡོད་ན་གོན་གྱི་རེད་བ། མེད་ན་བྱེད་ཡ་མེད་རེད་བ། ཨ་ནི་མི་ལ་འདུག་སེ་ཁ་བཏང་ཡ་ད་འདི་ཡག་པོ་ཞེ་དྲག་མ་རེད་བསམ་གྱི་འདུག་ངས། ད་ཆས་གོས་ཡོད་པ་ཡིན་ད་ད་རེས་སྟོན་དགོས་རེད། ད་ད་རེས་ཉིན་མོ་དེ་ག་རེ་ཟེར་ན་ད་ང་རང་ཚོ་བོད་ཀྱི་ད་མཐའ་མ་དེ་ད་རེས་རེད། ལོ་གསར་མཐའ་མ་དེ་འདི་ཡིན་པ་ཙང་གིས་ད་ད་རེས་དགོན་པ་ཁག་མཆོད་མཇལ་དུས་ཙམ་པ་ལ་དངོས་གནས་རྒྱན་ཆ་དེ་ཚོ་བཏགས། སོ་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 དཀའ་ལས་བརྒྱབ་ནས་དངུལ་སྤྲད་བཞག་པ་ཉོས་བཞག་རྒྱུ་རེད་མ་གཏོགས་ད་ག་སེ་མི་གིས་སྤྲད་བཞག་རྒྱུ་དེ་འདྲ་མ་རེད་བ། འོ་དེ་འདི་ད་དེ་བཏགས་བྱས་བ་དེ་བཏགས་ནས་འགྲོ་དགོས་ག་ནས་གཟི་བརྗིད་ག་རེ་ཞིག་ག་རེ་ཞིག་སྟོན་དགོས་རེད་ཟེར་ན། ད་སྤྱིར་བཏང་འདུག་ཟེར་ནས་ད་ང་ཚོ་དགོན་པ་ཁག་ཅིག་ལ་ད་སྐུ་གསུང་ཐུགས་རྟེན་མང་པོ་བཞུགས་ཡོད་རེད་བ། ད་དེ་ལ་ཡང་ང་ཚོ་གི་ད་ཆས་གོས་དེ་འདྲ་ཞིག་གོན་ཡོད་དུས་ཙམ་སྐུ་གསུང་ཐུགས་རྟེན་དེ་ཚོ་ག་རེ་ཡིན་ནའི་ད་འདུག་སེ་ཁ་གྲག་མ་རེད་མ་གཏོགས་ཡིན་ནའི་ཐུགས་ལ་མཁྱེན་ཐུབ་རེད་བ། དེ་ཡིན་དུས་ཙམ་པ་ལ་སོ་སོ་གི་ཐོག་ནས་གཟབ་གཟབ་བྱེད་པ་གཙང་མ་བྱས་འདུག་སེ་འགྲོ་དུས་ཙམ་པ་ལ་དཔེ་ཡིན་མདོག་མཐོང་བ་ལ་བོད་པའི་གི་མི་ཕྱི་ལོགས་ནས་མི་མཐོང་བས་ན་ཨ་མ་དེ་ཞེ་པོ་ཞིག་གོན་ཤག་འོ་ནས་དཔེ་མ་སྲིད་ཡག་པོ་གོན་ཤག་ཟེར་ཆོག་རེད་བ། དེ་ག་ཅིག་གི་མི་གི་འདི་ལ་ཡ་སོ་སོ་ལ་བསྟོད་ར་ལེན་དུས་ཙམ་པ་སོ་སོ་ད་ག་ཅིག་གི་ཡ་ནི་རླུང་རྟ་འཕར་ཡོང་གི་རེད་ད། བརྒྱ་ཆ་100་ཐམ་པ་རེད། རླུང་རྟ་འཕར་གི་རེད་འོ་ནས། ནམ་རིག་ལས་འགུལ་བ་ཡ་ཨ་མ་ཚིག་ཅིག་ཞུ་ཕ་གི་ད་བྱུ་རུ་དང་གསེར་ཞེ་པོ་ཞིག་བཏགས་ཤག་ཟེར་ད། ད་དེ། སོ་སོ་རྒྱུ་ནོར་དེ་སོ་སོ་ཡོད་ཚར་བ་བྱས་ན་བཏགས་འགྲོ་གི་རེད་མ་གཏོགས་མ་བཏགས་ནང་ལ་སྦས་བཞག་གི་མ་རེད་བ། ད་དེ་སྟོན་དགོས་པ་རེད། བོད་པའི་ཆས་གོས་རེད་བ། བོད་པའི་ཆས་གོས་དང་ག་རེ་ཞིག་དང་མི་མང་གིས་ཅིག་མཐོང་གི་རེད་བ། ཨ་མ་ཡག་པོ་ཞིག་བཏགས་ཤག་ཟེར། བྱུ་རུ་དང་གསེར་དང་ཞེ་པོ་འདུག་ཟེར་ཞིག་རེད་བ། ད་དེ་ཡོད་དེ་ག་ཚོད་སོ་སོ་དཀའ་ལས་བརྒྱབ་ནས་བཟོས་བཞག་པ་དེ་སོ་སོ་ད་དགོན་པ་ཁག་ལ་ཕེབས་དུས་ཙམ་པ་ལ་འདི་གོན་བྱས་ཚང་མ་བྱེད་དུས་གུས་ཞབས་རེད་ཚོ། དགོན་པ་སངས་རྒྱས་དང་བླ་མ་ཚོ་ལ་གུས་ཞབས་གནང་དགོས་རེད་བ། འོ་འདི་བསམ་པ་དེ་ངས་གུས་ཞབས་ཆེད་དུ་ལ་ང་ཚོས་འདུག་ཟིན་ད་ཆས་གོས་གོན་གཙང་མ་བྱས་འགྲོ་དགོས་དེ་རྒྱུ་མཚན་འདི་རེད་བ། དགོན་པ་ཁག་ལ། འོ་འདི་ཡིན་གཅིག་མིན་གཅིག་ཕེབས་དུས་ཙམ་པ་ལ་ཕྱུ་པ་དང་ཡིན་གཅིག་མིན་གཅིག་འཁྱེར་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་པ་དེ། ཕྱུ་པ་དེ་ཕྱུ་པ་དེ་སྤྱིར་བཏང་ག་རེ་བྱས་ནས་གོན་དགོས་རེད་ཟེར་ན། དུས་ཆེན་ཆེན་པོ་དེ་ནི་ང་རང་ཚོ་གི་དགོན་པ་ཁག་དེ་ཆེན་པོ་དེ་ད་དུས་ཙམ་པ་འདི་གོན་པ་ཡིན་ན་ཕར་ཕྱོགས་ཡིན་ནའི་མཐོང་སྟངས་ལས་མཛེས་པོ་མིག་ཡིན་ནའི། སྐུ་ཞབས་ཚོ་ཡིན་ནའི་ཨ་མ་དངོས་གནས་སམ་དུག་ལོག་ཆས་གོས་དཔེ་མ་སྲིད་པའི་གོན་ཤག་ཟེར་ཡ་ད། ག་རེ་བླ་མ་དང་སུ་ཡིན་ནའི་དགའ་གི་རེད་བ། དུ་གཙང་མ་ཅིག་ཕྱིན་པ་ཡིན་ན། ད་དཀོན་མཆོག་གོས་ཐུང་འདྲ་བོ་གོན། ཧ་པན་འདྲ་བོ་གོན་དེ་བཙོག་པོ་ཞིག་འདུག་བསམ་བཏང་མེད་ན། དགོན་པ་ཁག་ལ་ག་དུས་ནས་རྣམ་པ་ཚོ་གི་སྤྱིར་བཏང་གི་དེ། མཇལ་ཁ་ཞུ་བར་ཕེབས་པ་ཡིན་ན་འདྲ། ཡང་སྐོར་ར་ཕེབས་པ་ཡིན་ན་ག་འདྲས་ཅིག་དགོན་པ་ལ་ཕེབས་པའི་ས་པ་ཅིག་ལ་ཕྱུ་པ་དེ་གོན་པ་ན་ང་ཚོའི་བོད་པའི་ཆས་གོས་དེ་དཔེ་མ་སྲིད་རྫིག་པོ་ཞུ་བ་རེད། འོ་ནས། མིག་གི་མཐོང་སྟངས་དཔེ་ཡིན་མདོག་ཁ་པོ་རེད། བུ་མོ་དེ་ཚོ་ཆས་གཅིག་གོན་འགྲོ་དུས་བུ་གི་གཅིག་གོན་འགྲོ་དུས་ད་དུང་བུ་མོ་དེ་ཚོའི་ཆས་གོས་དེ་ཚོ་ཡིན་མདོག་ཁ་ཡོད། འོ་དེ་རེད། ད་འདི་ཡིན་དུས་ཙམ་པ་ཚང་མས་འདི་ཐུགས་ལ་བཞག་ནས་གཙང་མ་གཙང་རྐྱང་ཞིག་ད་རེས་དགོན་པ་ལ་འདུག་ཟེར་ནས་ཚང་མ་མཇལ་ཁ་ཕེབས་པ་དང་མཇལ་ཁ་བྱས་པ་རེད་བ། ཚང་མ་བཅར་ནས་གོས་ཚོ་འོན་ཆུང་དེ་ཚོ་ད་གོན་བྱས། ཆས་གོས་བོད་པའི་ཆས་གོས་ག་རེ་ཡིན་ཏག་ཏག་གོན། དེ་ཕར་ཕེབས་དགོན་པ་ལ། དགོན་པ་ཆས་གོས་ག་ས་ག་ལ་ཕེབས། དགོན་པ་མང་པོ་ཆོས་ར་སྐོར་ར་ཕེབས་དང་ཚང་མ་གུས་ཞབས་དང་། ང་རང་ཚོ་གི་ཕ་ལྷ་ལ་གུས་ཞབས་བྲིས་དགོས་ར། ལྷ་གི་བསམ་སྒོ་བལྟས་ནས་ད་དགོན་པ་མཇལ་ཁ་ད་རེས་འདུག་སླེབས་དུས་ཙམ་པ་ལ་དུག་ལོག་གཙང་མ་དེ་འདྲ་གོན་ན་ག་རེ་ནས་དགའ་གི་རེད་བ་སེམས་ལ། ཁོ་རང་ཚོ་སྐུ་གདུང་དུ་བཞེངས་བཞག་རེད་མ་གཏོགས་སེམས་པ་ཡོད་མ་རེད་མ་གཏོགས་དུ་བཞག་བཞག་པ་དེ་ཡིན་ནའི་མཁྱེན་གྱི་རེད་བ། འོ་ང་ཚོ་གཙང་མ་ཕྱིན་པ་ཡིན་ན་དེ་ག་དེ་སྲིད་ང་ཚོ་བྱིན་རླབས་དེ་ཐོབ་ཀྱི་རེད་བ། འོ་འདི་ཞུ་གི། དེ་འདི་ཚང་མ་ལོ་ད་རེས་འདི་ཡིན་ད། ངས་ཞུ་དགོས་ག་ཡིན་ཟེར་ན་ད་ད་ག་རེ་ཡིན། བོད་བཟོའི་འོན་ཆུང་མཆོད་ཚར་བའི་རྗེས་ལ་བོད་པའི་དུག་ལོག་གོན་ཚར་བ་ར་ཕྱུ་པ་དེ་ད་ཕྱུ་པ་གོན་བོད་བཟོའི་འོན་ཆུང་གོན་ཚར་བའི་རྗེས་ལ་འོག་ལ་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་གི་ཞབས་ལ་ཡ་དེ་ཡིན་གཅིག་མིན་གཅིག་དེ་གོན་དགོས་ད། ཀོ་བ་ཇུས་གཏོགས་གོན་དགོས་རེད། ཀོ་བ་ཇུས་གཏོགས་གོན་པ་ཡིན་ན་བོད་པའི་ཆས་གོས་དེ་ཏག་ཏག་ཅིག་འགྲོ་གི་རེད་ད། ཕྱུ་པའི་བར་ལ་གོན་ཕྱུ་པའི་བར་ལ་ཀོ་བ་ཡིན་གཅིག་མིན་གཅིག་གོན་རེད། དེ་སི་པོར་ཤུ་སི་འདྲ་བོ་དང་ཇུ་ཏ་འདྲ་མ་འདྲ་གོན་དགོས་ད། དེ་མཐོང་སྟངས་ལས་མཛེས་པོ་ཡོད་མ་རེད་ད་དུས་ཙམ་པ་ལས། རྗེས་མ་དེ་ད་ཆས་གོས་ཕྱུ་པ་ཆ་ཚང་གོན་དཔེ་མ་སྲིད་མཛེས་པོ་ཐོན་ཡ་ལ་སྒང་དུ་པུ་ར་པར་རྒྱག་བྱེད་ར་མཉམ་དུ་རོགས་པ་བྱེད་ང་ཚོ་གྲོགས་པོ་མཉམ་དུ་པར་རྒྱག་བྱེད་ར་པར་རྒྱག་དུས་ཁོ་མ་གི་བ་དེ་ཟུར་ལྟ་ལོས་ཚར་རེད་སི་པོར་ཤུ་སི་དེ། བསམ་བློ་ཡག་པོ་བཏང་དང་། ད་གྲོགས་པོ་གཅིག་གིས་ཀོ་བ་ཇུས་གཏོགས་གོན་རེད། གྲོགས་པོ་གཅིག་གིས་སི་པོར་ཤུ་སི་གོན་རེད། ད་ལེམ་ལུགས་ག་འདྲ་མཐོང་གི་འདུག་པར་ན་ཧ་གོ་འདུག་ཨ་མི་ཁོ་ད་སྐྱོན་ཆ་ཁྱད་མཚར་ཞིག་གོན་ཤེས་ཡ་ཟེར་གི་རེད་བ། དེ་གས་ཀྱི་སོ་སོ་གི་ཆས་གོས་ནས་ན་པ་དེ་སི་མ་རུ་ཆགས་རུ་རེད། འོ་དེ་ཡིན་དུས་ཙམ་པ་ལ་ག་དུས་ནས་སི་པོར་ཤུ་སྒོར་མོ་5000་སྤྲད་པ་ནས། ཨ་ནི་ཀོ་བ་སྒོར་མོ་500་ཅིག་གིས་སྤྲད་པས་ན་ལེམ་ལུགས་དེ་ག་མཐོང་བར་སོང་ཕྱུ་པའི་བར་ལ་ཀོ་བ་དེ་མཐོང་གི་རེད་མ་གཏོགས་སི་པོར་ཤུ་དེ་ཡང་མཐོང་མ་རེད། དེ་ལས་ད་དུང་ཆེད་ལས་རྒྱག་གི་རེད། འོ་དེ་འདུག་དེ་ཆེད་ལས་མེད་པའི་ཐོག་ནས་སོ་སོས་བསམ་བློ་བཏང་ནས་ཡ་ཡ། ཁོས་བསྟན་འཛིན་རྡོ་རྗེ་ཁོས་རྡོབ་རྡོབ་ཁོས་ལབ་སྟེ་འོ་ནས་དེ་འོ་ནས་འགྲོ་སྟངས་ཅིག་ཏག་ཏག་འདུག་ཨ་ཟེར་ཅིག་རེད་བ། འོ་ནས་བསམ་བློ་བཏང་བས་ན་ཕྱུ་པའི་བར་ལ་ཀོ་བ་ཇུ་ཏ་ལེན་པོ་བ་རེད་མ་གཏོགས་སི་པོར་ཤུ་ད་དེ་རིགས་ཁོ་ན་ག་བ་ལེན་པོ་བ་རེད་མ་རེད་བས། ད་ང་ཚོ་འོན་ཀྱང་ད་རེས་ཆས་གོས་ཡག་པོ་ཞིག་གོན་ད་གཙང་མ་གཙང་རྐྱང་གོན་ཕྱུ་པ་གོན་པོ་ར་ཅན་འགྲོ་གི་རེད་ད། འགྲོ་ཡ་དེ་གུས་ཞབས་ཆེད་དུ་འགྲོ་གི་རེད་ད། སངས་རྒྱས་ལ་གུས་ཞབས། ཐུབ་དབང་ཚང་མ་ལ་གུས་ཞབས། འོ་དེ་གུས་ཞབས་སྤྲད་བཞིན་དུ་འགྲོ་གི་རེད་མ་གཏོགས་རང་ལ་ཆ་ན་འགྲོ་གི་མ་རེད། ད་དབང་ཞིག་གནང་བ་ཡིན་ན་དེ་ག་ལ་ང་ཚོ་ཕྱུ་པ་གོན་པ་དེ་དཔེ་མ་སྲིད་ཡག་པོ་རེད། ད་དགོན་པ་མཇལ་པོ་ར་ཚར་བ་ད་ནི་ཕྱི་ལོགས་ཅིག་ད་རང་ལ་ཆ་ན་བྱེད་ནས་འགྲིག་གོ་སོང་ཕྱུ་པ་མ་ཕུད་ཨ་ཚར་ཞུ་ཚེ་སེ་མ་ཕུད་ཨ་ནི་ཁྱོད་རང་ཧ་པན་གོན་འགྲོ་ནས་འགྲིག་གོ་རེད། ག་རེ་གོན་ནས་འགྲིག་གོ་རེད་ནི་རེད་བ་ཡ། ད་སྤྱི་ཚོགས་དེ་དགོན་པ་ནས་མར་ཐོན་ནས་སྤྱི་ཚོགས་ལ་འགྲོ་དུས་ཁ་ཤས་རེ་སོ་སོ་དྲན་དེ་གོས་ཐུང་རྐུབ་རལ་པ་གོན་ནས་ག་རེ་གོན་ནས་ཕེ་ཤན་རེད་དེ་གོན་ནས་འགྲིག་གོ་རེད། ཡིན་ནའི་དགོན་པའི་ནང་ལ་ཡ་འོ་ནས་ཕེ་ཤན་རེད་བསམ་ཡས་སུའི་སེམས་པར་བསམ་ཡས་བྱོས་ར་དེ་རེད་རྒྱུ་ར་གོན་པས་ན་དེ་སྡིག་པ་རེད་མ་གཏོགས་ཡག་པོ་ཡོད་མ་རེད། འོ་དེ་ཞུ་གི་ངས་རྣམ་པ་ཚོ་ལ་འདི་ག་རེ་ཡིན་ན་ཐུགས་ལ་བཞག་རོགས་བྱེད་ཞུ་ཡ། ད་རེས་གཙང་མའི་གི་ད་དགོན་པ་ག་ས་ག་ལ་ཕེབས་ཀྱི་རེད། རྣམ་པ་ཚོ་ཚང་མས་ག་རེ་སྨོན་ལམ་ག་རེ་བརྒྱབ་ཡིན་ན་དེ་ག་ནང་བཞིན་གྱི་ངའི་བསམ་ཚུལ་ལ་ད་ག་རེ་ཡིན། སྨོན་ལམ་སོ་སོ་གི་སྨོན་ལམ་ག་རེ་བརྒྱབ་རྣམ་པ་ཚོ་ཚང་མ་འགྲུབ་ཤོག་སྨོན་ལམ་ཡོད། ད་རེས་ཉིན་མོ་དེ་ལ་ཚང་མ་ལ་ཡ། སོ་སོ་གི་སྨོན་ལམ་ད་སྣ་མིན་སྣ་ཚོགས་ཡོད་རེད་བ་ཡ། ག་རེ་རྒྱག་ཡ་ན་དེ་ང་ཚོ་ཞིག་ཧ་གོ་མ་རེད་བ། འདི་སྨོན་པ་སྨོན་ལམ་ག་རེ་བརྒྱབ་ཡིན་ན་ཚང་མ་འདི་འགྲུབ་པ་ཡོང་བ་སྨོན་ལམ་ཡོད་ཞུ་ཡ། བསྟན་འཛིན་རྡོ་རྗེ་སྟོབས་རྡོར་དཀར་པོ། ཀུན་བདེ་གླིང་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་ཡིན། ད་དབུ་ནས་དེ་རེད། ད་བུ་དབུ་ནས་དེ། འོ་དེ་བུ་དབུ་ནས་དེ་རེད། ཁོ་རང་ཡིན་ནས་ཆོབ་ཚ་བོ་རེད། ང་ཡང་དེ་ནས་ཆོབ་ཚ་བོ་རེད། ད་ང་ལ་དཔའ་བའི་ངས་རྣམ་པ་ཚོ་ལ་ཞུ་གི་ཡོད། ཨ་ནི་ཆས་གོས་དེ་ཡག་པོ་ཞིག་གོན་རོགས་གནང་། ཨ་ནི་དགོན་པ་ཁག་ལ་དེ་རིང་སྐོར་ར་ཡག་པོ་ཕེབས་བྱས། ཨ་ནི་སྨོན་ལམ་རྒྱབ། རྣམ་པ་ཚོ་སྨོན་ལམ་རྒྱབ་ཡིན་ནང་བཞིན་གྱི་ངས་དེ་སྨོན་ལམ་དེ་ལ་རྣམ་པ་ཚོ་ག་རེ་རྒྱབ་ཡིན་དེ་འགྲུབ་པ་ཤོག་ང་རང་ཐོག་ནས་སྨོན་ལམ་ཡོད། ད་ག་རེ་ཞུ་ཡིན། ཨ་ནི་བོད་བཟོ་འོན་ཇུ་དང་བོད་པའི་ཆས་གོས་དེ་ཡིན་གཅིག་མིན་གཅིག་ཡག་པོ་ཞིག་གོན་རོགས་གནང་ཞུ་ཡིན། ད་དེ་རིང་ག་རེ་ཟེར་ཚེས་པ་15་རེད། ང་རང་ཚོ་ལོ་གསར་གྱི་མཐའ་མ་དེ་རེད། ཚང་མས་དགོན་པ་ཁག་ལ་སྐོར་ར་ཕེབས་ཡག་གི་དེ་འཆར་གཞི་དང་པོ་ནས་བྱས་ཡོད་རེད། དེ་ཡིན་དུས་ཙམ་ཨ་ནི་ཞོགས་ཀས་སྔ་པོ་ཡར་བཞེངས་ནས་གཟུགས་པོ་དེ་ཚོ་བཀྲུས་གཙང་མ་གཙང་རྐྱང་བྱས། ནས་གཟུགས་པོའི་ནང་གི་དྲི་མ་དེ་པུ་ར་གཡུག་གཙང་མ་བྱེད་བྱས་རེད་པ། ཨ་ནི་ཕྱུ་པ་དེ་ཚོ་ཡར་གོན། བོད་བཟོ་འོན་ཇུ་དེ་ཚོ་གོན། ཕྱུ་པ་གོན། ཨ་ནི་བ་ལ་ད་ཡོད་པ་ཡིན་ན་ཀོ་བ་ཇུ་ཏ་གོན་ན་ཡག་པོ་རེད། མེད་པ་ཡིན་ན་བྱས་མེད་རེད་པ། འོ་འདི་ཞུ་གི་ཡིན་ནས་འགྲོ་སྟངས་བྱས་པ་ཡིན་ན་ཕྱུ་པའི་བར་ལ་ཀོ་བ་གོན་དགོས་རེད་མ་གཏོགས་སི་པོར་ཤུ་དེ་གི་ཡོང་མ་རེད། མི་ག་ཅིག་རྒྱག་གི་རེད། འོ་དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་དེ་ག་རང་ལ་ཆ་བཞག་ནས་བསམ་བློ་བཏང་ནས་ད་ཁྱེད་རང་ཚོ་ག་འདྲའི་གོན་དགོས་འདུག་ཁྱེད་རང་ཚོ་སོ་སོ་གི་འདོད་པ་རེད་བ། འདོད་པ་ཡིན་དུས་ང་རང་གི་འགྲོ་སྟངས་གཅིག་ངས་ཀྱིས་བཤད་ཡིན་རེད་བ། བླ་མ་ཚོ་ཕེབས་དུས་ག་རེ་ཆས་གོས་གོན་དགོས་མེད། འོ་དེ་དགོན་པ་ཁག་འགྲོ་དུས་ག་རེ་གོན་དགོས། དགོན་པ་ཁག་འགྲོ་དུས་ཕྱུ་པ་དང་བོད་བཟོ་འོན་ཇུ་གོན་ཕྱིན་པ་ན་དེ་གུས་ཞབས་བྱེད་དགོས་རེད། བླ་མ་དང་ཕ་གི་ཐུབ་དབང་དང་ཚང་མ་ལས་དུས་མཇལ་ཁ་གཏོང་སུ་འགྲོ་གི་རེད། ནང་ལོགས་དུས་སུ་དེ་གུས་ཞབས་ཆགས་འགྲོ་གི་རེད་ནས། འོ་དེ་རེད་ད། གོས་ཐུང་འདྲ་བོ་གྱོན། ཊི་ཤར་འདྲ་བོ་གྱོན། ཁྱེད་ཚོ་ རྫོགས་པ་རེད་འདུག་བསམ་བཏང་ན་མི་འདྲ་བསམ་བཏང་ན། དགོན་པ་ཁག་ནང་ལོགས་ཕྱིན་ནས་འདི་ལག་པ་ཕྱེད་ཀ་ཙམ་མར་བཏོན་བྱས་འདི་སྐོར་ར་རྒྱབ་འགྲོ་ཡ་དང་ནི་གོས་ཐུང་འདི་འདྲ་ཁ་ཤས་ཀྱིས་ཕེ་ཤན་འདི་ཚོ་པད་མ་རལ་པ་དང་རྐུབ་རལ་པ་འདི་འདྲ་གོན་འགྲོ་ཡ་དང་འདི་འདྲ་ག་ཅིག་བར་ད། འོ་ནས་ཁ་ཤས་ལབ་ཀྱི་ད་ཨ་མ་འདི་ངས་ཨ་རི་ནས་ཉོས་ཡིན་ད་ག་ཚོད་སྤྲད་ན། ག་སླེབས་པ་རེད་ཡ། རྒྱ་གར་རྩིས་བརྒྱབ་ན་སྒོར་མོ་12000་སླེབས་པ་རེད་ད་ལགས་ཕྱིན། ཨ་ད་འོ་ན་ཧང་སང་ཡ་ལ་12000་ཨེ། དཀོན་མཆོག་གསུམ་པད་མ་རལ་པ་དང་རྐུབ་རལ་པ་དེ་ལས་ཁུངས་12000་སྤྲད་ད་ཞུ་རོགས་ཟེར་བསམ་ཡ་ཞུ་རོགས་དཀོན་མཆོག་གསུམ། རྒན་གོག་ཡིན་ན་ཧང་སང་གི་རོགས་དཀོན་མཆོག་འོ་ནས་ཡ་ད་ང་ཚོ་ཡིན་ན་ཕེ་ཤན་རེད་ལབ་ཀྱི་རེད་བ། ད་མི་རྙིང་པའི་ཚོ་བའི་རྣམ་པ་ཚོ་གི་འདི་ཧ་གོ་མ་རེད། ཕེ་ཤན་ག་རེ་ཡིན་ཧ་གོ་མ་རེད་བ། ཡིན་ནའི་ཅི་ད་ཕེ་ཤན་ནས་ག་རེ་ཡིན་ནའི་འདི་ཁོ་རང་ཚོ་ཨིན་ཇི་ལ་ལེན་པོ་བ་མ་གཏོགས་ང་ཚོའི་བོད་པའི་ཆས་གོས་ནང་ལ་ཡ་འདི་ལེན་པོ་ཁྱོན་ནས་ཡོད་མ་རེད། ད་ལྟ་བར་དུ་དེ་འདྲའི་གོན་མཁན་ཡོད་མ་རེད། ནང་པའི་ཆོས་ནང་དེ་འདྲའི་རྐུབ་རལ་པ་དང་གོས་ཐུང་པད་མ་རལ་པ་དེ་འདྲ་གོན་མཁན་སུ་ཡོད་རེད་བསམ་ད་ད། དངོས་གནས་ཡ། ང་རང་རྒྱབ་ཤུགས་དེ་འདི་རྩ་བ་ནང་ནས་དཔེ་ང་ཚོ་བོད་མི་ཡིན་བོད་པ་ཡིན་ས་བའི་ཆེད་ལ་ཡ་རྣམ་པ་ཚོ་ཚང་མས་འདི་ཐུགས་ལ་བཞག་རེ་སྐུ་ཐུགས་རྗེ་གཟིགས། རྐུབ་རལ་པ་དང་པད་མ་རལ་པ་དེ་ཁྱོན་མ་གོན་རོགས་བྱེད་ཟེར་ལ་གོས་ཐུང་གསར་པ་སྒོར་50000་སྤྲད་པས་ནས་70000་སྤྲད་པས་དེ་འདྲ་རྩ་བ་ནས་མ་གོན་རོགས་ཟེར། ད་གཞན་དག་གོན་ར་གོན་པ་རེད། རྒྱ་གར་གོན་ནས་ཕྱི་རྒྱལ་གོན་ནས་ག་རེ་གོན་ཁོ་རང་ཚོ་གོན་ནས་ལེན་པོ་རེད། ཁོ་རང་ཚོ་གོན་རེད། ཁོ་རང་ཚོ་ལུང་པ་གི་ད་ཆས་གོས་འདྲ་མི་འདྲ་བྱས་ནས་ཁོ་རང་ཚོ་གོན་གོ་ར། ཡིན་ནའི་ང་ཚོ་ནང་པ་སངས་རྒྱས་ཡིན་པའི་གི་བོད་པའི་ཐོག་ནས་བོད་པ་ཡིན་པ་ཙམ་གྱིས་ནང་པ་སངས་རྒྱས་ཀྱི་ནང་ནས་ནི་བོད་པ་ཡིན་པའི་ཁོང་གིས་ག་དུས་ནས་འདི་འདྲའི་ངས་ལེན་པོ་མཐོང་མི་འདུག་ཞུ་ཡ་ཡིན། ཡ་གོན་མ་སོ་སོ་འདོད་པ་རོ། ཡ་སོ་སོའི་པེ་ཤ་འདི་རྒྱུ་ཡ་ཁོ་ཁ་རྒྱག་པ་ཞིག་ཁོ་སྐྱེན་ཚ་འདི་འདྲ་ཞིག་འདུག་ལ་སེམས་པ་ལ་ཡོང་སྲིད་ཀྱི་རེད། ཡིན་ནའི་ངའི་བསམ་ཚུལ་ཞོར་བ་ང་རང་གི་བོད་པ་ཡིན་པའི་ཐོག་ནས་རྐུབ་རལ་པ་དང་གོས་ཐུང་རལ་པ་རྐུབ་རལ་པ་བྱས་ཡ་པད་མ་རལ་པ་འདི་འདྲ་གོན་འགྲོ་གི་ད་བུ་མོ་ཡིན་ན་བུ་ཡིན་ན་གཅིག་གོང་ད་འདི་འདྲ་པེ་ཤ་ཕོན་ཆེན་པོ་དེ་སྤྲད་ནས་ཤི་བོ་སྤྲད་ཡིན་ན་དེ་དཔེ་མ་སྲིད། གོང་ཆེན་པོ་རང་བ་ནས་ཤི་ན་འོ་དེ་འདྲས་མ་ཆོད་རེ་ནང་ཞུ་ཡ་གང་ཐུབ་ཐུབ་ང་རང་ཚོ་བོད་པའི་གི་ཆས་གོས་འདི་ནས་བསམ་བློ་བཏང་ཞིང་ག་འདྲས་གོན་ཐུབ་ཐུབ་གོན་རོགས་ཞེས་ཞུ་ཡ་འོ་ད་རེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ད་རེས་དགོན་པ་ཁག་ག་ས་ག་ལ་ཕེབས་རོགས་གནང་ཞུ་ཡ་ཨ་ནི་སེམས་པ་རྣམ་པ་དག་པ་སྨོན་ལམ་བརྒྱབ་ཞིང་ཨ་ནི་དེ་རྒྱབ་སྐྱོར་དེ་ཚང་མ་ངས་སྒྲུབ་ཐུབ་ཡ་གི་རེ་བ་ཡོད། འདི་ན་ཞིག་ཁྱེད་རང་ཚོ་དེ་ངེད་ཀྱི་ཐོག་ནས་སྨོན་ལམ་རྒྱག་གི་ཡིན་ཞུ་ཡ། བཀྲ་ཤིས་བདེ་ལེགས། ཡ་ད་འགྲོ་གི་ད། ད་ཕར་སེ་ར་ལ་སྐོར་རྒྱག་འགྲོ་ཡ་ཡིན། འདི་ནས་ཚུར་ཡོང་ཨ་ནི་ང་ཚོ་རྣམ་གྲོལ་གླིང་མོ་ནི་སི་ཊོ་རི་འོ་དེ་ལ་ཡ་ནི་ཡ་འཆམ་དང་དེ་འདྲའི་མཇལ་ཁ་ཞུས་འདུག་ཟེར་ནས་སྐོར་ར་འགྲོ་ཡ་ད། ད་རེས་ཉིན་མོ་ད་དགོང་དག་བར་པུ་ར་ད་ང་ཚོ་དེ་སངས་རྒྱས་དང་ལྷ་མ་ཡིན་ལ་ཡ་དུས་ཚོད་སྤྲད་ཡ་ད་སྐོར་ར་འདུག་ཟེར་ནས་མ་རེད་པས། འོ་འདུག་ཞུ་ཡ་ད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ།